ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ནི་སྤྱི་ཟླ་5་པའི་ཚེས་པ་21་དང་། ད་རིང་ཞོགས་པ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་ཉིན་གྲངས་བདུན་རིང་གི་སིའི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་གི་སྦྱོང་བརྡར་ཐོག་ལ་ཟབ་སྦྱོང་དབུ་འཛུགས་གནང་སོང་། ཐེངས་འདིའི་ཟབ་སྦྱོང་ནང་སིའི་ཤེས་ཡོན་སློབ་གསོ་ཡི་ཐོན་སྦྱོར་བ་66་ཙམ་མཉམ་ཞུགས་གནང་འདུག་ང་ཚོས་མཉམ་ཞུགས་པ་ཁག་ཅིག་ལ་སིའི་ཤེས་ཡོན་གྱི་སློབ་གསོ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུས་ཡོད་པས། རྣམ་པ་ཚོས་གསན་གཟིགས་གནང་རོགས། རྒན་ལགས་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་སིའི་ཤེས་ཡོན་ལབ་ཀྱི་ཡོད་འདུག་དེ་ཡིས་བོད་པ་ཙམ་མིན་པར་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་ཆེ་ཆུང་འགྲོ་ཞོར་ར་དེ་ཏོག་ཙམ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་ལགས་སོ། བཀྲ་ཤིས་བདེ་ལེགས། སིའི་ཤེས་ཡོན་སློབ་གསོ་དེ་རྩ་བའི་ད་གོང་ས་མཆོག་གི་དགོངས་བཞེད་རེད། ཡིན་ན་ཡང་སྒྲོམ་གཞི་དང་བསླབ་གཞི་དེ་ཚོ་ད་བོད་པའི་སྤྱི་ཚོགས་ཙམ་མ་རེད་ལ། ད་ལྟའི་ཆ་ལ་རྒྱལ་ཁབ་78་ལ་ལག་བསྟར་བྱེད་བཞིན་པ་རེད། རྒྱལ་ཁབ་ཁ་ཤས་ལ་ཆ་བཞག་པ་ཡིན་ན་ཅིག་སློབ་གྲྭ་མང་པོ་ཞིག་ནང་ལ་སློབ་ཁྲིད་གནང་དགོས་པ་རེད། ད་ག་ནང་བཞིན་ཅིག་སློབ་ཕྲུག་ལ་ཆ་བཞག་པ་ཡིན་ན་ད་2024་ཕྱི་ཟླ་5་པའི་ནང་ལ་ང་ཚོས་ཐོ་གཅིག་ཏུ་རུག་རུག་ཅིག་བྱས་པ་ཡིན། དེ་སྐབས་དེ་ལ་སློབ་ཕྲུག་ཕལ་ཆེར་ས་ཡ་17་ལྷག་གིས་དུ་ཅིག་སློབ་སྦྱོང་བྱེད་བཞིན་པ་འདུག་དང་། ད་ག་ནང་བཞིན་དགེ་རྒན་ཆ་བཞག་པ་ཡིན་ན་དགེ་རྒན་ཕལ་ཆེར་འབུམ་ལྔ་ལྷག་ལ་ད་གང་ཅི་སིའི་ཤེས་ཡོན་སློབ་གསོའི་སྦྱོང་བརྡར་ཐོབ་པ། འོ་དེ་ནས་ད་ལྟ་ཅིག་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་ནང་ལ་དུ་བྱུང་བསྡད་པ་རེད། ཨ་ལེ་རྒྱ་གར་གཅིག་པུ་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་སློབ་གྲྭ་འབུམ་གཅིག་སྒང་ལ་ད་དུ་ཤེས་ཡོན་སློབ་གསོའི་ལག་བསྟར་གནང་བཞིན་པ་དུ་རེད་ལ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ན་བོད་པའི་སློབ་གྲྭ་ཁག་ནང་ལ་སིའི་ཤེས་ཡོན་སྦྱོང་བརྡར་སྤྲད་དུས་ཙམ་དམིགས་བསལ་དཀའ་ངལ་འདྲ་བོ་ག་རེ་འདྲ་བོ་འཕྲད་ཀྱི་ཡོད་མེད་དང་། ཨ་ནི་དེ་ཙམ་མ་ཡིན་པར་ད་ལྟ་ཕ་མ་ཚོ་གིས་ཡང་དེ་ལ་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་ག་ཚོད་གཟིགས་ཡོད་མེད་ཅིག་གསུངས་རོགས། ད་སིའི་ཤེས་ཡོན་སློབ་གསོ་དེ་བོད་པའི་སྤྱི་ཚོགས་ནང་ལ་དང་བོད་པའི་སློབ་གྲྭ་ནང་ལ་ཅིག་སློབ་ཁྲིད་གནང་དུས་ཙམ་པ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ད་ངས་ཇི་མ་ཇི་བཞིན་ངས་དེ་རྒྱུས་མེད་ལ། སློབ་གྲྭ་རང་ལ་ང་ཚོ་འགྲོ་ཡ་བྱུང་ཡོད་མ་རེད་བ་ལ། ད་ཡིན་ན་ད་ལྟ་མཐུན་སྦྱོར་བ་རྣམ་པ་ཚོ་རེད། ལྷག་པར་དུ་བསྟན་འཛིན་པད་མ་ལགས་ཁོ་རང་ཚོས་ཀྱིས་གསུང་ཡ་ལ་ད་དེ་དགེ་རྒན་ཚོས་ཀྱིས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་གསུང་གི་འདུག་ཨ་ནི་བསྟན་འཛིན་པད་མ་ལགས་མོ་རང་ཆ་བཞག་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་བྱུང་སོང་། དགེ་རྒན་གཞན་པ་ཚོས་ཀྱིས་གསུང་གི་འདུག་ཨ་ནི་ཅིག་སློབ་ཕྲུག་ཚོ་ལ་ཕན་ཐོགས་ཡོང་གི་འདུག་གསུངས། ད་ཡིན་ན་ཡང་ཅིག་དཀའ་ངལ་མ་སོང་ན་ད་སིའི་ཤེས་ཡོན་སློབ་གསོ་དེ་ད་ཕར་སློབ་ཁྲིད་བྱེད་དུས་ཙམ་པ་སློབ་གྲྭ་རང་གི་ནང་ལོགས་ལ་ད་སློབ་ཚན་གལ་ཆེན་པོ་ཅིག་བརྩིས་བྱས། ཨ་ནི་ཅིག་འདི་ལ་དུས་ཚོད་ཅིག་སྟོན་དགོས་རེད་བ་ལ། ད་ཕ་གིར་ཅིག་སློབ་ཚན་མང་པོ་བྱས། ཨང་རྩིས་ལ་སོགས་པ་ད་སློབ་ཚན་མང་པོ་བྱས། ཨ་ནི་སིའི་ཤེས་ཡོན་སློབ་གསོ་དེ་ད་སློབ་ཚན་གསར་པ་ཅིག་ཆགས་ཡོང་དུས་ད་འདི་གི་ཆེད་དུ་ཡང་དུས་ཚོད་དམིགས་བསལ་གྱི་ད་སྟོན་དགོས་དུས་འདི་ཏོག་ཙམ་དཀའ་ངལ་ཅིག་འཕྲད་ཀྱི་མེད་འགྲོ་བསམ་བསམ་ཞིག་འདུག་ད་ཡིན་ན་ཡང་ད་རིམ་པས་ཅིག་སིའི་ཤེས་ཡོན་སློབ་གསོ་དེ་ཅིག་གལ་གནད་དང་དེ་ཅིག་ཡག་པོ་ཅིག་མཁྱེན་དུས་ཙམ་པ་ཏན་ཏན་ཅིག་དཀའ་ངལ་དེ་ད་སེལ་དགོས་ཡ་ཅིག་ཆགས་ཀྱི་རེད། ད་དེ་སེལ་དུས་རིམ་པས་དུ་ཆགས་ཀྱི་རེད་བསམ་གྱི་འདུག་ཕ་མ་ཚོ་གིས་སིའི་ཤེས་ཡོན་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་འདྲ་མཐོང་ཡོད། ཕ་མའི་ཐོག་ནས་ཆ་བཞག་པ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཆ་བཞག་པ་ཡིན་ན་ཕ་མས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་ཨ་ནི་རྒྱ་གར་ནང་ལ་རེད་ལ། དཔེར་ན་ཟླ་ཉིན་ང་ཚོས་རཱ་ཇ་སི་ཐན་མངའ་སྡེའི་ནང་ལོགས་ལ་སློབ་གྲྭ་ཞིག་ལ་ཕྱིན་པ་ཡིན། འོ་དེ་སྐབས་དེ་ལ་ད་སློབ་ཕྲུག་ཚོ་རེད། ཨ་ནི་དགེ་རྒན་རེད། སློབ་སྤྱི་རེད། ད་ནང་བཞིན་ཁོང་ཚོ་ཕ་མ་ཁ་ཤས་དང་ཡང་ཐུག་ཡ་ཅིག་བཟོས་ཤག་ད་ཕ་མ་གི་དཔེར་ན་ཕ་མ་གཉིས་ཀྱིས་དུ་བྱེད་དུས་ཙམ་པ་སིའི་ཤེས་ཡོན་དེ་ད་གཞུང་གི་སློབ་གྲྭ་ལ་ད་ས་གནས་དེ་ལ་ཇུན་ཇུ་ནུ་ཟེར་ས་གནས་དེ་ལ་གཞུང་གི་སློབ་གྲྭ་ལ་སློབ་ཁྲིད་གནང་གི་འདུག་ཨ་ལ། ད་ཡིན་དུས་ཁོ་ཚོའི་སྤུ་གུ་གཉིས་དེ་དང་པོ་ད་གཞུང་གི་སློབ་གྲྭ་དེ་ད་སློབ་གཉེར་སློབ་སྦྱོང་དེ་ཏོག་ཙམ་སྐྱོ་བ་བཟོ་འདྲ་ཅིག་ཡིན་པའི་ངོས་འཛིན་བྱས་ནས་སྒེར་གྱི་སློབ་གྲྭ་ལ་དུ་བཏང་བ་ཡིན། ད་སྒེར་གྱི་སློབ་གྲྭ་ལ་སྤྱི་ཡོངས་ནས་སློབ་སྦྱོང་ཡག་པོ་རག་གི་ཡོད་རེད་དེ། ཡིན་ན་ཅིག་གི་བཟང་སྤྱོད་རེད། ད་དེ་ནས་ཀྱི་ཐོག་ནས་གང་ཅིའི་ཐོག་ནས་འཐུས་ཤོར་འགྲོ་གི་འདུག་ཨ་ནི་ཅིག་རིམ་པས་ད་སློབ་གྲྭ་དེ་ལ་སིའི་ཤེས་ཡོན་སློབ་དེ་སྒེར་གྱི་མ་རེད། ད་གཞུང་གི་སློབ་གྲྭ་དེ་ལ་སིའི་ཤེས་ཡོན་སློབ་གསོ་ལག་བསྟར་བྱས་པའི་རྐྱེན་གྱིས་སྤུ་གུ་ཚོ་སྤྱོད་ལམ་ཡག་པོ་ཆགས། སློབ་སྦྱོང་ཡག་པོ་ཆགས། ནང་ལ་སླེབས་ཡོང་དུས་ཙམ་པ་ནང་མི་ཚོས་ཀྱིས་དེ་རྦད་དེ་འགྱུར་བ་ཆེན་པོ་ཅིག་ཡོད་པ་མཐོང་བྱེད་དུས་ཡོང་དུས་ཙམ་པ་ད་ཁོ་རྦད་དེ་ཡོངས་གྲགས་བཟོ་འདྲ་ཆགས་ཡོང་དུས་ཨ་ནི་ཁོ་ཚོས་ཀྱིས་ད་སྤུ་གུ་གཉིས་དེ་སྒེར་གྱི་སློབ་གྲྭ་ནས་ཚུར་བཏོན་བྱས་ཨ་ནི་གཞུང་གི་སློབ་གྲྭ་ལ་བཏང་བ་ཡིན། འོ་དེ་ད་ག་རང་གཞུང་གི་སློབ་གྲྭ་བཏང་བ་ད་ག་རང་གི་ཟླ་བ་ཁ་ཤས་ནང་ལོགས་ལ་རྦད་སྤུ་གུ་གི་ཅིག་གི་བསམ་བློ་བཏང་སྟངས་རེད། སྤྱོད་ལམ་རེད། ཨ་ནི་ཅིག་ཞེ་པོ་འགྱུར་བ་ཆེན་པོ་མཐོང་སོང་ཟེར་བྱས་དེ་ཚོ་ཁོང་ཚོ་འདུག་བྱེད་དུས་དེ་ཕལ་ཆེར་ད་འཛམ་གླིང་ནང་ལ་ག་པར་བྱུང་བ་ཡིན་ན་དགེ་རྒན་དེ་ཕ་མས་ཅིག་ཕན་ཐོགས་ཆེན་པོ་མཐོང་གི་ཡོད་པ་དེ་གཅིག་གྱུར་བཟོ་འདྲ་ཅིག་རེད་ཤག་ལ། རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་གི་ཟབ་སྦྱོང་དེ་གལ་ཆེ་ལོས་ག་ཚོད་ཆགས་ཡོད་རེད། གནད་འགག་འདྲ་བོ། ནམ་རྒྱུན་ང་ཚོ་གི་ད་ལྟ་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་ཁང་ལ་ཟབ་སྦྱོང་ལོ་རྟག་པར་ཡོད་རེད། རེད་བ། ཨ་ནི་ད་རྟག་པར་གལ་ཆེན་པོ་དཔེ་རེད་རེད་བ། ང་ཚོས་ཀྱི་ད་ལྟ་དེ་ནང་ལ་སློབ་གྲྭ་ཁག་མང་པོ་ནས་ཕེབས་ཀྱི་ཡོད་ཙང་ད་ཁོ་རང་ཚོ་དེའི་ཐོག་ལ་རྩལ་རེད་བ། ཤེས་བྱ་ཁོ་རང་ཚོ་ལ་ཡོད་པ་རེད། ཁོ་ཚོ་ཚང་མ་མཐུན་སྦྱོར་བ་རེད་བ། ཁོ་རང་ཚོ་ཚང་མ་འདི་ནང་སློབ་སྦྱོང་སྦྱངས་ཚར་རྒྱུ་རྐྱང་རྐྱང་ཅིག་ཕེབས་ཀྱི་ཡོད་རེད་བ། ད་འདི་ག་ད་ལྟ་རྩལ་གསར་བ་དེ་འདྲ་རག་ཡ་ཆེད་དུ་བྱེད་དུས་ཁོ་ཚོ་རྩལ་ཡག་པོ་དང་ཁོ་རང་ཚོ་ཤེས་བྱ་ཡག་པོ་ཉམས་མྱོང་ཡག་པོ་ཡོད་ན་སློབ་གྲྭ་ཁག་ལ་ལམ་སྟོན་གནང་གི་ཡག་པོ་ཐུབ་ཀྱི་རེད་བ། ད་ཡིན་ནའི་ད་ལྟའི་འདྲ་བོ་བྱས་པ་ཡིན་ན་ང་ཚོས་ཀྱི་ད་རྒྱ་ཆེ་ཤོས་འདྲ་བོ་ཅིག་རེད། ད་ལྟའི་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་ང་ཚོ་སློབ་གྲྭ་ས་32ནས་ཕེབས་པའི་གི་དགེ་རྒན་ད་ང་ཚོ་མཐུན་སྦྱོར་བ་ཞུ་དགོས་རེད་བ། ཁོ་རང་ཚོ་ས་66ཨ་འདྲས་ནས་ཕེབས་ཐུབ་ཡོད་རེད། སོང་ཙང་ད་ཁོ་རང་ཚོ་ང་རང་ཚོ་སློབ་གྲྭ་ཁག་ཚང་མ་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཚོགས་ཆུང་ཡོད་རེད་བ། འདི་ནང་ལོགས་ལ་ཁོ་རང་ཚོ་འགན་འཁྱེར་མཁན་གཙོ་བོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ལས་འགན་ག་རེ་ལབ་ན་ང་རང་ཚོ་སློབ་གྲྭ་ཁག་ནང་ལ་མར་ཕེབས་བྱས་ནས་དགེ་རྒན་གཞན་པ་ཚོ་ལ་སྦྱོང་བརྡར་སྤེལ། ཁོ་ཚོ་གི་དགེ་རྒན་གཞན་པ་ཚང་མ་ལ་སྦྱོང་བརྡར་ཕུལ། དགེ་རྒན་གཞན་པ་ཚང་མ་སོ་སོ་འཛིན་གྲྭ་འདྲ་མི་འདྲ་སློབ་ཁྲིད་གནང་གི་ཡོད་རེད་བ། ཁོ་ཚོ་གིས་ཨ་ནི་བསླབ་བཞག་རྒྱུ་དེ་ང་ཚོ་ཕྲུ་གུ་དེ་ཚོ་ལ་མར་ཨ་ནི་འགྲོ་གི་ཡོད་རེད། སོང་ཙང་ད་ཁོ་རང་ཚོ་འདྲ་བོ་བྱས་པ་ཡིན་ན་ད་མི་དངོས་གནས་ཁོ་རང་ང་རང་ཚོ་གི་ད་སློབ་གྲྭའི་གི་ནང་ལོགས་རེད། སློབ་གྲྭ་ཙམ་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་སློབ་སྦྱོང་ཡོད་མཁན་ད་མང་པོ་འདུག་ག་ས་ནས་སློབ་སྦྱོང་ཚད་མཐོ་པོ་མཐོ་པོ་དེ་འདྲ་ཞེ་པོ་ཅིག་ད་ཡོད་རེད་བ། ལག་ཁྱེར་མཐོ་པོ་མཐོ་པོ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་ཡ་རབས་བཟང་སྤྱོད་ཀྱིས་ཕོངས་ན། ད་ཁོ་ཚོ་ཤེས་བྱ་མཐོ་པོ་ག་ཚོད་ཡོད་པ་ཡིན་ནའི་ཀྱེ་ད་བེད་སྤྱོད་ལོག་པ་ལ་འགྲོ་ཡའི་ཉེན་ཁ་ཡོང་གི་འདུག་བ། སོང་ཙང་ད་ང་ཚོའི་ཕྲུ་གུ་དེ་ཚོ་ལ་ཤེས་རྒྱ་མཐོ་པོ་བྱས་འདི་མཉམ་དུ་ཡ་རབས་བཟང་སྤྱོད་དེ་ན་ད་རྩེ་གྲ་རེད་བ། སོ་སོའི་གི་ལུང་པ་མི་རིགས་སྣེ་ཁྲིད་ཐུབ་ཀྱི་རེད། འཛམ་བུ་གླིང་སྣེ་ཁྲིད་ཐུབ་ཀྱི་རེད་བ། ད་ང་ཚོ་དཔེ་མཚོན་ཡོད་རེད། རྒྱལ་བ་རིན་པོ་ཆེ་རེད་བ། དཔེ་འཛམ་བུ་གླིང་སྣེ་ཁྲིད་ཐུབ་ཀྱི་རེད་བ། ཡ་ད་ང་ཚོ་དེ་འདྲའི་ཞེ་པོ་ཅིག་མ་བྱུང་བ་ཡིན་ནའི་ཀྱེ་ང་རང་ཚོ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་ཚད་ག་ཚོད་ཅིག་བྱུང་བ་ཡིན་ནའི་འདི་མཉམ་དུ་ལ་ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་ལྡན་པ་བྱུང་བ་ཡིན་ན་ཁོ་རང་ཚོའི་སློབ་སྦྱོང་ག་ཚོད་རག་པ་ཡིན་ན་འོན་ཏེ་གི་སྤྱི་ཚོགས་ལ་ཕན་ད་100%སོ་སོ་ལ་ད་ཡིན་པ་རེད་བ། སོང་ཙང་དེ་འདྲའི་གི་སློབ་ཚན་ཅིག་ཡིན་དུས་སྐབས་སུ་ལ་ད་ང་ཚོའི་གི་ཕྲུ་གུ་དེ་ཚོ་དངོས་གནས་དེ་འདྲ་མི་ཚེ་བདེ་སྐྱིད་ལྡན་པ་བབ་ལེན་བརྟན་གསུམ་ཐོག་ནས་མི་ཚེ་སྐྱེལ་ཐུབ་མཁན་མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་ཡ་ལ་ཨ་ནི་སློབ་ཚན་འདི་ད་ལྟའི་ཆ་ལ་ཧ་ཅང་གི་ད་དགོས་མཁོ་ཆེན་པོ་རེད་བ། ང་ཚོ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་སུ་ལག་ལེན་བསྟར་ཐུབ་མཁན་དེ་ང་རང་ཚོའི་ད་ལྟ་སཱི་ཤེས་ཡོན་སློབ་གསོ་མཐུན་སྦྱོར་བ་ཆགས་ཀྱི་ཡོད་རེད་བ། སོང་ཙང་ཁོ་རང་ཚོ་དེ་ལ་ཕེབས་ཡ་དང་ད་རིང་གི་ཟབ་སྦྱོང་གོ་སྒྲིག་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད། ད་ལྟ་སཱི་ཤེས་ཡོན་དེ་ད་ལྟ་སློབ་ཕྲུག་དང་དགེ་རྒན་ཙམ་མ་ཡིན་པར་ཕ་མ་ཚོ་ཡང་དེ་ལ་དོ་སྣང་སྤྲད་ཡ་ད་ལྟ་གལ་ཆེན་པོ་ག་ཚོད་གཟིགས་ཡོད་འདུག། ཧ་ཅང་གི་གལ་ཆེན་པོ་རེད། སཱི་ཤེས་ཡོན་སློབ་གསོ་དེ་ང་ཚོ་མི་ཡིན་ཕྱིན་ཆད་ཚང་མ་ལ་དགོས་མཁོ་རེད། རེད་བ། དེ་སློབ་ཕྲུག་ཙམ་དང་དགེ་རྒན་ཙམ་མ་རེད། ང་ཚོ་ད་ང་ཚོ་ཚང་མ་ཁྱེད་རང་དང་ང་ཚང་མ་བདེ་སྐྱིད་དགོས་ཀྱི་འདུག་བ། ཡིན་ན་ཡང་ང་ཚོ་གི་བདེ་སྐྱིད་ཡོང་གི་འདུག་སྟེ། ཡིན་ནའི་བདེ་སྐྱིད་ཀྱི་རྒྱུ་དེ་ག་པར་འགྲོ་གི་འདུག་ང་ཚོ་བདེ་སྐྱིད་དེ་མེད་པ་བཟོ་ཡས་ཀྱི་རྒྱུ་ག་རེ་རེད་ཤག་ང་ཚོ་ངོས་འཛིན་བྱེད་མ་ཐུབ་ནས་བདེ་སྐྱིད་ག་ཚོད་འདོད་ན་ཡང་སྡུག་བསྔལ་ཅིག་སླེབས་བསྡད་ཀྱི་འདུག་བ། ཡ་སོང་ཙང་ད་ང་ཚོ་སཱི་ཤེས་ཡོན་སློབ་གསོ་ཐོག་ནས་ག་འདྲ་ག་རེ་ལབ་ཀྱི་ཡོད་རེད། ཨ་ལས་ད་ང་རང་ཚོ་མི་ཡིན་པ་ཚང་མ་ང་ཚོ་ཚང་མ་ག་རེ་གཅིག་པ། རེད་བ། ང་རང་ཚང་མ་བདེ་སྐྱིད་འདོད་མཁན་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་ན་ང་ཚོ་གི་རྒྱུ་ངོས་འཛིན་ནས་ཨ་ནི་ལག་ལེན་འདི་འདྲ་བསྟར་དགོས་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་འདི་འདྲ་འདི་འདྲ་རེད། ཨ་ནི་ང་ཚོ་འདི་ག་འདྲས་མར་སྤང་གི་ཡིན་པས་ན་ནི་ལམ་སྟོན་འདི་ལབ་ཀྱི་ཡོད་རེད་བ། སོང་ཙང་ད་ཁྱེད་རང་གི་དགོངས་པ་བཞེས་དང་རེད་བ། སློབ་ཚན་དེ་འདྲའི་གཅིག་ཡིན་པ་ཡིན་ན་སློབ་ཕྲུག་གཅིག་པ་རེད། ད་ང་ཚོ་གི་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྙོབ་ཐུབ་ས་དེ་ག་རེ་སློབ་ཕྲུག་རེད་བ། སོང་ཙང་ད་ང་ཚོས་ཀྱི་སློབ་ཕྲུག་ལ་མར་དགེ་རྒན་ལ་སྦྱོང་བརྡར་སྤྲད། དགེ་རྒན་གྱིས་མར་སློབ་ཕྲུག་ལ་མར་དེ་བརྒྱུད་སྤྲོད་བྱེད་ཀྱི་ཡོད་རེད་བ། ཨ་ནི་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཡང་ཕ་མ་ཚོ་ལ་ཡང་ང་ཚོ་ཟབ་སྦྱོང་ཕུལ་གྱི་ཡོད་རེད་ར། རིགས་གཅིག་ཡང་ཕ་མའི་ཚོགས་ཆུང་རེད། སློབ་གྲྭ་ཁག་གིས་གོ་སྒྲིག་བྱས་ནས་ང་ཚོ་སྐད་བཏང་ཡང་ང་ཚོ་ཡང་ཕ་མ་ཚོ་ལ་ཡང་དེ་འདྲ་ཟེར་ནས་སྦྱོང་བརྡར་སྤྲད་ཀྱི་ཡོད་རེད། གང་ལྟར་ཡང་ངས་ད་ང་ཚོ་འདི་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཚང་མ་ལ་སློབ་ཚན་འདི་ཚོ་ཅིག་ཤེས་དགོས་ཡ་དེ་ཧ་ལས་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒན་ལགས་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་ལགས་དང་པོ་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་དང་། རྒན་ལགས་ད་ལྟ་སློབ་གྲྭ་ག་ནས་ཡིན་མིན། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཚེ་རིང་ཡིན། ང་ད་ལྟ་སུ་ཇཱ་སློབ་གྲྭ་ནས་ཡིན་ལ། ཐོག་མ་དེ་ལ་ཡ་ཨ་ནི་བོད་ཀྱི་བང་ཆེན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཡང་དབྱངས་མཚོ་ཟེར་གྱི་ཡོད། ང་ད་ལྟ་བོད་ཁྱིམ་གོ་པལ་པུར་གྱི་སློབ་གྲྭ་ལ་ད་བོད་ཡིག་དང་ཨ་ནི་སྤྱི་ཚོགས་ཚན་རིག་གི་དགེ་རྒན་བྱས་ཏེ་བྱེད་བཞིན་པ་ཡིན། ལགས། ད་ངའི་མིང་ལ་ཚེ་རིང་བསྟན་འཛིན་ཞུ་གི་ཡོད། ད་སྤྱིར་བཏང་གཏོང་ལེན་ནང་ལོགས་ལ་ང་ཚོའི་གི་ཚན་པ་ཅིག་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ནས་ཚན་པ་ཅིག་ད་འདི་ནང་ལོགས་ལ་འགན་འཁྱེར་ནས་བསྡད་བསྡད་ཡོད་ལ། འོ་འདི་ཅིག་ཞུས་ན་བསམ་སོང་། སློབ་གྲྭ་ནང་ལོགས་སཱི་ཤེས་ཡོན་སློབ་དུས་ཙམ་པ་དངོས་སུ་མར་ཕྲུ་གུ་ལ་སློབ་དུས་ཙམ་པ་དཀའ་ངལ་འདྲ་བོ་གདོང་ལེན་བྱེད་དགོས་དཀའ་ངལ་དམིགས་བསལ་འདྲ་བོ་ག་འཕྲད་ཡོད་ན། ད་སྤྱིར་བཏང་གི་ཁོ་ལས་ཀ་ག་རེ་ཡིན་ནའི་ཏིས་ཏིས་དཀའ་ངལ་ད་ཡོད་རེད་བ། ད་ང་ཚོ་དཔེར་ན་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཡང་ད་ལས་རིམ་སློབ་ཚན་མང་པོ་ཅིག་བསླབ་པའི་ཞོར་ལ་ཡ་ཨ་ནི་ད་སཱི་ཤེས་ཡོན་རེད། དེ་མིན་པའི་གི་ལས་རིམ་མང་པོ་ཞིག་འགྲོ་བསྡད་ཡོད་ཙང་དུས་ཚོད་ཀྱི་ཆ་ནས་ཏིས་ཏིས་གི་དཀའ་ངལ་འཕྲད་པ་དེ་འདྲ་ད་ཡོང་གི་ཡོད་རེད། ད་ནང་བཞིན་གྱི་ང་ཚོ་ཕ་གི་སཱི་ཤེས་ཡོན་སློབ་ཁྲིད་བྱས་ཏེ་ཨ་ནི་མཐུན་སྦྱོར་ཙམ་མ་ཡིན་པར་རྒན་ལགས་རྣམ་པ་ཚང་མས་ཀྱིས་གནང་གི་ཡོད་ཙང་ཨ་ནི་རྒན་ལགས་རྣམ་པ་ཚང་མ་ལ་ཡ་དམིགས་བསལ་གྱི་ཅིག་ཞེ་པོ་ཞེ་པོ་གི་སྦྱོང་བརྡར་དེ་འདྲ་རག་མེད་ཙང་ ཨ་ནི་འདི་འདྲའི་གི་སྐུ་ལས་ད་100%ཡོད་རེད། ད་ཡིན་ནའི་རྒན་ལགས་རྣམ་པ་ཚང་མས་གི་འདི་ག་ལ་ཐུགས་འགན་བཞེས། ཨ་ནི་གང་ནས་ཐུགས་འགན་བཞེས་པའི་ཐོག་ནས་ད་ལྟ་སློབ་གྲྭ་ཚང་མ་ནང་ལ་ཡ་ད་ཕལ་ཆེར་ང་ཚོའི་སློབ་གྲྭ་ཡག་པོ་འགྲོ་གི་ཡོད་ལ་སློབ་གྲྭ་གཞན་པ་ཚོས་ཡག་པོ་འགྲོ་གི་ཡོད་པའི་100%ཡིད་ཆེས་ཡོད། འདི་ག་ལ་ང་ཚོ་མཐུན་སྦྱོར་བ་ཚོས་གི་ཏིས་ཅིག་ད་ལམ་སྟོན་ཟེར་ནའི་རེད། གང་ལྟར་ཁོ་རང་ཚོ་ལ་རོགས་སྐྱོར་བྱས་བྱས། སྤྱི་ཡོངས་ནས་བཤད་པ་ཡིན་ན་ཨ་ནི་སློབ་གྲྭ་ནང་ལ་ཡ་ཡག་ཐག་ཆོད་འགྲོ་གི་ཡོད་རེད། ཨ་ནི་དཀའ་ངལ་ཕྲ་ལ་ཕྲན་བུ་དེ་རེད། ད་ག་བ་ཡིན་ནའི་ད་ཁོ་ལས་དོན་ག་རེ་ཡིན་ནའི་ཡོང་སྲིད་པ་རེད་བ། འོ་དེ་འདྲ་འདུག་ཞུ་ཡ་ཡིན། ད་སི་ཤེས་ཡོན་འདི་ད་ཐོག་མ་འདྲ་བོ་བྱས་ན་ལམ་སང་སི་ཤེས་ཡོན་འདི་གལ་ཆེན་པོ་རེད། ལྷག་པར་དུ་ད་བརྗོད་གཞི་དེ་སྔོན་མ་དང་པོ་ང་ཚོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས། ཨ་ནི་དགེ་རྒན་འདྲ་བོ་བྱས་ན་ང་ཚོ་ཚང་མ་ནང་ད་བོད་པ་ཤ་སྟག་ཡིན་དུས་བོད་པ་ཡིན་དུས་ཕལ་ཆེར་ད་ནང་པ་སངས་རྒྱས་པ་གི་རྗེས་འཇུག་ད་ལབ་དགོས་ར། ང་ཚོ་གི་རྗེས་འཇུག་པ་ཅིག་སྐྱབས་འགྲོ་ངོས་ལེན་ཞུ་མཁན་ཅིག་སོང་ཙང་ད་ཆོས་ལུགས་ལ་མ་བརྟེན་པ་ལབ་དུས། ད་དེ་སོ་སོའི་གི་ནང་ཆོས་ལས་འགལ་ཟླ་བྱེད་རྒྱུ་འདྲ་བོ་ཅིག་ཚོར་བྱས་ལམ་སང་དེ་ཡ་ལན་བྱས་ཏེ། དམངས་ལ་ཏིས་ཁག་པོ་བྱུང་སོང་ལ། སོ་སོ་ཡིན་ནའི་ལམ་སང་དེ་བརྗོད་གཞི་ཐལ་བ་དང་ངོས་ལེན་བྱས་ཏིས་ཅིག་ད་ག་འདྲ་ཡིན་ན་ཆོས་ལུགས་ལ་མ་བརྟེན་ད་ང་རང་ཚོའི་འདྲ་བོ་བྱས་ན་ནང་པ་ཞིག་རེད། རྒྱུན་ལྡན་དེ་ཆོས་ལུགས་ག་རེ་ཆོས་ཕྱག་མཆོད་འབུལ་གི་ད་ལས་ཀའི་རྣམ་གཞག་མང་པོ་བྱེད་སྡོད་ཀྱི་ཡོད་རེད་བ། དེ་ཡིན་ནའི་ད་ལྟའི་སྐབས་སུ་ཡང་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས་ད་དེ་ག་འདྲ་ཞིག་ན་གང་ཡིན་ཟེར་ན་ང་ཚོའི་དཔེ་ཆ་ནང་ལ་ཐམས་ཅད་ད་ཀློག་པ་ཡིན་ན་བཟང་སྤྱོད་ཤ་སྟག་རེད། ཨེ་འདྲ་རེད་དེ། ད་ཡིན་ནའི་འདི་གི་རྒྱབ་ལྗོངས་འདི་ད་རིམ་པས་རིམ་པས་རིམ་པས་སོ་སོའི་གི་ད་སློབ་སྦྱོང་རོགས་བྱས། ཨ་ནི་འདི་ཕྱིས་སུ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སི་ཤེས་ཡོན་ཚུར་བསྒྱུར། དེ་ནས་ཕྱིན་འདི་གོ་རྟོགས་དེ་ང་ཚོ་ཆོས་ལུགས་ལ་མ་བརྟེན་པ་ལབ་དུས་ཨ་ནི་ཁྱེད་རང་གི་ཆོས་ལུགས་བྱེ་བྲག་པ་ཅིག་ལ་མ་བརྟེན་པ་ལབ་ཀྱི་ཡོད་མ་རེད། ང་རང་ཚོ་གི་མི་ཞིག་ཡིན་པའི་ཆ་ནས་མི་ཐམས་ཅད་ལ་འདོད་ཡ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ཅིག་ད་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་དེ་ང་ཚོའི་ཐབས་ལམ་དེ་བཟང་སྤྱོད་ཀྱི་ཐོག་ནས་མི་དེ་འདུ་ཤེས་བཞག་ནས་རེད་བ། ཨ་ནི་ཁྱེད་རང་ལ་དེ་འདུ་ཤེས་བཞག་ནས་ཕར་ཕྱོགས་ལ་ཕན་ཐོགས་ཡ་ལ་ཆོས་ལུགས་ཅིག་ཐོག་ནས་དང་ལས་འབྲས་ཀྱི་རྣམ་གཞག་ཐོག་ནས་བཤད་མ་དགོས་ཡ་བྱས། ཡིན་ནའི་ཁྱེད་རང་མི་རེད། ཁྱེད་རང་ལ་ན་ཚ་ཞུ་དུས་དཀའ་ངལ་འདུག་ང་ལ་ད་རང་དཀའ་ངལ་ཡོང་ས་རེད། དཀའ་ངལ་འདུག་བསམ་ནས་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་ཀྱི་ལྟ་བ་ཅིག་རེད་ཤག་བསམ་ནས། དེ་གི་དེ་མ་སློབ་ཚན་དེ་ཁྲིད་དུས་ཙམ་པ་ལ་ད་ཁྱེད་རང་གི་མི་གཞན་ལ་ཕན་མ་ཐོགས་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཁྱེད་རང་དེ་འདྲས་བྱེད་ཀྱི་རེད་ལབ་ཅིག་ང་ཚོ་ལས་འབྲས་ཀྱི་རྣམ་གཞག་དེ་ཕར་ཤུགས་ཆེན་པོ་ཅིག་རྒྱབ་ལྗོངས་མ་དགོས་ཡ་ཅིག་ད་བྱུང་ན་ཚན་རིག་གི་རྒྱབ་ལྗོངས་ཡོད་རྒྱུ་རེད། གང་ཡིན་ཟེར་ན་དེ་ཡོད་པ་ཡིན་ན་ད་ང་ཚོ་བོད་པ་ནང་པ་ཡིན་པ་ཐམས་ཅད་ཅིག་ལ་བཤད་ན་ཁོ་ཆོས་ལུགས་ཡོད་མེད་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་ཚང་མ་གི་ཆོས་བྱེད་མཁན་ཅིག་ལ་བཤད་ན་ཆོས་ལུགས་ཐོག་ནས་བཤད་ནས་དེ་བས་ཀྱང་དགེ་མཚན་ཆེ་ཡོད་རེད། ད་ཆོས་ལུགས་ལ་མ་བརྟེན་པ་ལ་ནི་བརྗོད་གཞི་བཞག་དགོས་ཡ་གཅིག་དང་ཡང་སི་ཤེས་ཡོན་ལ་བསྒྱུར་དགོས་ཡ་གཅིག་དེ་དེ་གོང་དུ་དགེ་བཤེས་བརྩོན་འགྲུས་བསམ་འཕེལ་ལགས་ཁོང་རྣམ་པ་ཚོ་གིས་གསུང་གི་འདུག་ཕྱི་རྒྱལ་བ་འགྲོ་ཤེ་ན་མང་ཆེ་ཆོས་ཕྱོགས་ཀྱི་ཐོག་ནས་འདི་འདྲའི་སྐད་ཆ་དེ་བཤད་ན་དཔེ་ཏིས་ཅིག་སློབ་ཚན་ཁྲིད་ཡ་རེད། ཡང་ཏིས་དཀའ་ངལ་ཤུགས་ཆེན་པོ་ཡོད་རེད་གསུང་གི་འདུག་བ། སོང་ཙང་ད་མིང་དེ་ཚུར་བསྒྱུར་བ་ཙམ་ཞིག་མ་གཏོགས་ཅིག་ང་ཚོ་བྱེད་ཡ་ཚང་མ་གི་ཡ་རབས་བཟང་སྤྱོད་གཅིག་ཕན་གཅིག་གྲོགས་གཅིག་གཞན་ལ་བདེ་བ་བསྐྲུན་ཐབས་རང་བསླབ་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ཐོག་མ་དེ་ཏིས་ངོས་ལེན་བྱས་ལ་ད་དཀའ་ངལ་བྱུང་བ་ད་ནི་རིམ་པས་རིམ་པས་ད་གོ་རྟོགས་སྤེལ་སོ་སོ་ལ་རག་ཨ་ནི་དགེ་རྒན་རྣམ་པ་ཚོ་ལ་དེ་གོ་རྟོགས་དེ་སྤེལ། སློབ་ཕྲུག་ཚོ་ལ་ནི་ལས་གོ་རྟོགས་དེ་སྤེལ་བྱེད་དུས་ཨ་ལས་ཨ་ནི་དེ་འདྲས་ཞིག་རེད་ཤག་ང་ཚོ་ཆོས་ལུགས་བྱེ་བྲག་པ་ཞིག་ལ་གཞི་བཞག་ནས་རེད་མི་འདུག་བ། ཡིན་ནའི་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མི་ཞིག་ཡིན་པའི་ཆ་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་དེ་འདྲས་ཀྱི་སློབ་ཚན་ཞིག་རེད་འདུག་བ་བསམ་ནས་ཡང་དེ་བཟང་སྤྱོད་གོང་སྤེལ་གྱི་ཡིན་པ་ཧ་གོ་དུས་ཨ་ནི་དེ་གི་རིམ་པས་རིམ་པས་ཡང་དཀའ་ངལ་དེ་སེལ་འགྲོ་འདུག་ཞུ་ཡ་ཡིན། ལའང་ད་སི་ཤེས་ཡོན་ལ་ད་རྡོག་རྡོག་སི་ཤེས་ཡོན་གྱི་དམིགས་ཡུལ་གཙོ་བོ་དེ་ད་དེ་ག་རང་རེད། ད་ང་ཚོའི་ནང་ལོགས་ནས་སེམས་མྱོང་དང་འདི་ཚོ་ཚང་མ་སྟངས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད། དུས་རྒྱུན་དུ་ནས་སོ་སོའི་ནང་ནས་ག་འདྲས་བྱེད་དགོས་འདི་ཚོ་ད་ང་རང་ཚོ་ནམ་རྒྱུན་དུ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ཅིག་ཁོ་བང་རིམ་གཞིར་བཟུང་གི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ད་སྤྱིར་བཏང་ང་ཚོ་ཕ་གིའི་གི་གཏོང་ལེན་འདྲ་བོ་ཆ་བཞག་པ་ཡིན་ན་ད་དབུལ་ཕོངས་གྲོང་སྡེ་ཅིག་རྒྱབ་ལྗོངས་ཅིག་རྦད་མ་འདྲ་ཡིན་ཙང་ནམ་རྒྱུན་སྤུ་གུ་ནམ་རྒྱུན་དཀྱུས་མ་ལས་ལྷག་མ་འདྲ་ཡིན་ཙང་ཅིག་ད་གདོང་ལེན་བྱེད་ལ་དཀའ་ངལ་ངེས་པར་དུ་ཡོད་རེད་ལགས། དེ་དཀའ་ངལ་དཔེ་མི་སྲིད་དེ་འདྲ་ཡོད་རེད། ཡིན་པའི་ནས་ལ་སྤུ་གུ་ཁོ་རང་ཚོ་གིས་ད་ཅིག་འདི་ལ་ཅིག་ཡིད་གཉིས་བྱེད་ད་ཅིག་སྤྲོ་བ་སྐྱེད་བྱེད་ཡང་འདི་འདྲའི་སྒང་ལ་ཁོ་རང་དགའ་སྣང་བྱེད་ཡ་ད་འདི་འདྲའི་ཡང་སོ་སོའི་ངོས་ནས་ཡང་ཁྱད་པར་མཐོང་རྒྱུ་འདི་འདྲ་བྱུང་མྱོང་ཡོད། གང་ཡིན་ཟེར་ན་ཁོ་རང་ཚོ་ཕ་གིའི་སྤུ་གུ་འདྲ་བོ་ཅིག་དཔེར་ན། ནམ་རྒྱུན་ཐོག་མར་འདུག་སྤུ་གུ་འདི་ཚོ་ལྟ་དུས་ཁོ་རང་ཚོ་གི་ཅིག་ནམ་རྒྱུན་ནས་གཤིས་ཀ་འདྲ་བོ་ལ་གོམས་གཤིས་ལ་བར་ད་རྒྱབ་ལྗོངས་ཚང་མ་དབུལ་ཕོངས་གྲོང་སྡེ་འདི་འདྲ་རྐྱང་རྐྱང་ཡིན་དུས། ཁོ་རང་ཚོ་ནང་ལོགས་ནས་ཡང་རྒྱག་རེས་རྒྱག་ཡ་སོགས་ཕ་མ་ནང་ལོགས་ནས་དེ་ཚོ་ཆང་རག་བཏུང་ནས་རྒྱག་རེས་བྱེད་ཡ་ད་འདི་འདྲས་མང་པོ་ཅིག་ཡོད་དུས། སྤུ་གུ་ཁོ་རང་ཚོ་ནང་ལོགས་ལ་གོམས་གཤིས་འདི་འདྲས་ཆགས་བྱས་འདི་འདྲས་སློབ་གྲྭ་ནང་ལོགས་ལ་ཁོར་ཡུག་ནང་མཐོང་ཡ་འདི་འདྲས་ཡོད་རེད། ད་ཕྱིས་སུ་འདི་འདྲས་དཔེ་ཉུང་ཤས་འདྲ་བོ་ཅིག་ཆགས་བསྡད་ཤག་ཅིག་ཡང་ཁོ་རང་ཚོ་གི་ཡང་སྤུ་གུ་གི་བསམ་བློ་བཏང་སྟངས་ཀྱི་འདི་བརྒྱུད་ནས་ཡིན་ན་རེད། ད་གང་ཅི་ད་རྒྱ་གར་སྤུ་གུ་རེད་ག་འདྲས་ཅིག་ཡིན་པ་ནས་ཁོ་རང་ཚོ་ལ་ཅིག་ཡང་ག་འདྲས་ཅིག་བྲིས་པ་ཡིན་ན་སེ་ཀོ་རེ་ཊིག་སི་ལབ་ན་སྤུ་གུ་ཆུང་ཆུང་ཡིན་ནའི་ཁོ་རང་ཚོ་གི་ཤེས་ཡོད། ད་གང་ཅི་འདི་གཙོ་བོ་འདི་ང་རང་ཚོ་གི་སྤུ་གུ་ཆུང་ཆུང་ནས་ད་ཅིག་མགོ་ཞེ་པོ་མགོ་ཚོས་ཀྱི་ཡོད་དམ་མེད་ལ་མ་ལྟོས་པའི་ད་ཅིག་གོམས་གཤིས་ཅིག་འཇགས་རེས་བྱེད་རོགས་ལ། ད་འདི་འདྲའི་སྒང་ནས་ཁོ་རང་ཚོ་ལ་ད་ཅིག་དབུལ་ཕོངས་སྤུ་གུ་ཅིག་ལ་བལྟས་པའི་ཞེན་པ་གཞི་བཞག་པ་ཡིན་ན་ཁོ་རང་ཚོ་ལ་དངོས་གནས་ཁྱད་པར་ཞེ་པོ་འགྲོ་ཤག་ལབ་ནས་ཞུ་ཡ་ཡིན་ནོ། ལགས་སོ། རྒན་ལགས་ད་རིང་ཟབ་སྦྱོང་ནང་མཉམ་ཞུགས་གནང་ནས་ཨ་ནི་རེ་བ་འདྲ་བོ་ག་རེ་བཅང་དགོས་ན། ད་ང་ད་སི་ཤེས་ཡོན་ལ་ཡ་ཐོག་མ་དེ་2019་གི་དབུ་འབྱེད་མཛད་སྒོ་ལ་བཅར་ཡ་བྱུང་སོང་། འདིའི་ཆེད་ལ་ཡ་ཟབ་སྦྱོང་རབ་དང་རིམ་པ་ད་སོ་སོས་མ་འཇོན་རེད་མ་གཏོགས་ཀྱི་ཨ་ནི་གཞན་པ་ཟབ་སྦྱོང་ད་དཔེ་མང་པོ་རག་ཡོད་རེད་པ། ཨ་ནི་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ད་ལྟ་དེ་རིང་གི་ཨ་ནི་སྦྱོང་བརྡར་འདི་ཐོག་ནས་ང་རང་ཚོ་སློབ་ཁྲིད་གནང་མཁན་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་རེད། ད་ནང་བཞིན་གྱི་དགེ་བརྩོན་འགྲུས་བསམ་འཕེལ་ལགས་རེད། ཨ་ནི་ཁོང་གཉིས་ཀྱི་ག་རེ་ཟེར་དགོས་རེད། ད་ཡང་སྔོན་མ་ཧ་མ་གོ་མང་པོ་ཅིག་ཡང་ད་ལྟ་ག་རེ་ཟེར་དགོས་རེད། མགོ་ནས་ཤེས་ཡ་དང་ད་ནང་བཞིན་སྔོན་མ་ཡང་སོ་སོ་ལ་ཡ་ཨ་ནི་ཧ་གོ་བ་ཡིན་ནའི་ཡང་དྲན་པ་བྱས་པ་དེ་གི་དེ་བསྐྱར་གསོ་བྱས་བྱས་ནས་ཨ་ནི་རེ་བ་ཆེན་པོ་ཅིག་བྱས་ནས་ད་ཕ་གི་ལ་ཡ་སློབ་ཁྲིད་ད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཕ་གི་དེ་ག་ཚང་མ་བཞག་བྱས་ཨ་ནི་དེ་ལ་ཡ་བདུན་ཕྲག་གཅིག་ཟིན་ག་དེ་བཅར་བྱས་ནས་ཨ་ནི་ཡང་སྔོན་མ་ཤེས་པ་དེ་ལས་ཏིས་ཅིག་མང་ཤེས་ཡ་དང་མ་འོངས་པ་ལ་ཡང་སོ་སོའི་ལས་རོགས་ཡིན་པ་ཡིན་ནའི་རེད། ད་ནང་བཞིན་སློབ་ཕྲུག་ལ་ཡིན་པ་ཡིན་ནའི་རེད། ཅིག་ཡང་ཕར་རོགས་པ་བྱེད་ཟེར་ནའི་རེད། དེ་འདྲའི་གི་ཅིག་ལས་ཀ་འདི་ཡག་རུ་འགྲོ་ཡ་གི་ཨ་ནི་རེ་བ་ཅིག་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། མདོར་བསྡུས་པ་ཡིན་ན། ད་དེ་རིང་འདི་ལ་ཡང་འདུག་སེ་བྱས་ད་ང་ཚོ་སི་ཤེས་ཡོན་གྱི་མཐུན་སྦྱོར་བ་མང་པོ་ཞིག་འདུག་སེ་ད་ང་ཚོ་བསྐྱར་དུ་འདུ་འཛོམས་ཚོགས་བྱས་འདུག་སེ་བྱས་ད་ཕན་ཚུན་ཉམས་ལེན་ཉམས་མྱོང་སྤེལ་རེས་རེད། ད་ག་ནང་བཞིན་གྱི་ད་སི་ཤེས་ཡོན་སོ་སོ་ལ་ཡང་སི་ཤེས་ཡོན་ལ་ཐོག་ནས་ཡིན་ནའི་འདྲ། མ་རྒྱུན་ལྡན་སློབ་ཁྲིད་བྱེད་པའི་སྐབས་སུ་ལ་ཡིན་ནའི་འདྲ། ད་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་འདི་དོགས་འདྲི་བྱེད་ས་གི་ད་དངོས་སུ་ང་ཚོའི་གི་ད་རྒན་ལགས་ལབ་དགོས་རེད། ད་སི་ཤེས་ཡོན་སྔོན་མ་ཡིན་ན་ང་ཚོ་དྲ་ཐོག་ནས་གནང་གི་ཡོད་རེད། རྒན་བརྩོན་འགྲུས་བསམ་འཕེལ་ལགས་དང་རྒན་བློ་བཟང་ནི་ཀི་ལགས་མཆོག་གིས། ད་དེ་རིང་དངོས་སུ་མཇལ་དུས་ཙམ་པ་ལ་ཨ་ནི་ང་ཚོའི་དཀའ་ངལ་མང་པོ་ཅིག་ཐུག་སེལ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་ད་ལྟའི་ཆ་ལ་ད་ང་རང་སི་ཤེས་ཡོན་ད་མཐུན་སྦྱོར་བ་གི་ལས་ཀ་དེ་བྱས་ནས་ད་ལོ་གཉིས་པ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་སྤྱིར་བཏང་ང་རང་དེ་སྔ་སློབ་སྦྱོང་བྱེད་བཞིན་པ་རེད། ཨ་ནི་དེ་སྔ་དམིགས་བསལ་གྱི་ལག་འཁྱེར་ཐོབ་ནས་ཅིག་གི་སི་ཤེས་ཡོན་གྱི་མཐུན་སྦྱོར་བ་ག་ལབ་དགོས་རེད། ཞེ་པོ་ཅིག་དེ་འདྲའི་གནས་ཚུལ་ཐོག་ནས་ད་གས་མ་རེད། དེ་ཡིན་ན་ཡང་སོ་སོ་གི་སྦྱངས་པའི་གི་ཨ་ནི་སློབ་ཚན་གང་ཡིན་པ་དེ་ཨ་ནི་ང་རང་གི་སློབ་གྲྭའི་གི་དགེ་རྒན་ད་གཞི་རིམ་འོག་མ་རེད་གོང་མ་རེད་དེ་ཚོ་ལ་མ་དངོས་སུ་ཨ་ནི་ཁོ་རང་ཚོ་ལ་ཡང་སློབ་ཚན་གྱི་ཁྲིད་སློབ་ཚན་དེ་མ་ཁྲིད་ཐབས་ཡིན་ནའི་འདྲ། ཡང་བྱེད་སྒོ་སྤེལ་ཐབས་ཡིན་ནའི་འདྲ། དེ་འདྲའི་མང་པོ་ཞིག་ཕན་ཚུན་ལ་དུ་བསམ་ཚུལ་བརྗེ་རེས་དང་ཨ་ནི་དགེ་རྒན་མང་པོ་ཞིག་ལ་ཡང་ཕན་ཐོགས་བྱུང་སོང་རེད་བ། ད་ག་ནང་བཞིན་གྱི་ད་ང་རང་གང་ཟག་སྒེར་འགྲོ་བཞིན་ནས་ཕན་ཐོགས་ཆེན་པོ་བྱུང་སོང་། སོ་སོ་ཡིན་ནའི་ལས་ད་སྔོན་མ་ཡིན་ན་ང་ཚོ་ཆོས་ལུགས་ལ་མ་བལྟས་པའི་བཟང་སྤྱོད་དེ་གལ་ཆེན་པོ་རེད་མ་གཏོགས་གནས་ལུགས་དེའི་རྒྱབ་ལྗོངས་ག་རེ་རེད་ཤག་སོ་སོ་གང་ཟག་ཡིན་ནའི་འདྲ་བྱེ་བྲག་པ་གཞན་ལ་ཕན་ཐོགས་ག་རེ་ཡོད་མེད་ཅིག་རེད་བ། དེ་སྐོར་ལ་དེ་ཙམ་གྱི་ང་ཚོ་གི་དེ་དོ་སྣང་བྱེད་དགོས་མ་རེད། ད་སོ་སོ་དེ་སྒང་དངོས་སུ་སློབ་སྦྱོང་བྱེད་དུས་ནི་ཨ་ནི་སྤྱིར་བཏང་ང་ཚོར་དོ་གཞན་དོན་སྒྲུབ་ན་རང་དོན་ལྷུན་གྱིས་འགྲུབ་ར་ནང་བཞིན་ད་ད་ལྟ་དེ་གཙོ་བོ་དེ་སི་ཤེས་ཡོན་དེ་རང་གཞན་གཉིས་ཆར་ལ་ཕན་ཡག་གི་འདུག་སེ་སློབ་ཚན་ཅིག་ཆགས་བསྡད་ཡོད་རེད། རྒྱུན་ལྡན་གྱི་སློབ་ཚན་ཚང་མ་ཅིག་ད་ང་ཚོ་ད་རང་གཞན་གཉིས་ཆར་ཕན་ཡག་ཅིག་རེད། དེ་ནས་ད་ལྟ་སི་ཤེས་ཡོན་དེ་ལྷག་པར་དུ་ང་ཚོ་ཡི་བཟང་སྤྱོད་དེ་ཤུགས་ཆེན་པོ་ཅིག་འབྲེལ་བ་ཆགས་བསྡད་དུས་དེང་སང་གི་སྤྱི་ཚོགས་རོ་ཤེས་ན་ད་ང་ཚོ་མང་ཆེ་བཟང་སྤྱོད་ཉམས་པའི་གི་དཀའ་ངལ་ཅིག་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ནས་ག་དུས་ནས་ང་ཚོ་ད་ས་བཅད་དེ་ཨ་ནི་བཟང་སྤྱོད་དང་བྱང་སེམས་ཀྱི་ས་བཅད་ཅིག་དགོས་འདུག་གསུངས་པ་ནང་བཞིན་གྱི་ཨ་ནི་སོ་སོ་ལ་ཕན་ཐོགས་པ་ད་ལྟ་སོ་སོས་གང་སྦྱངས་པ་དེ་ད་ལྟ་བར་དུ་ད་སློབ་ཕྲུག་རེད་དགེ་རྒན་མང་པོ་ཞིག་ལ་ང་རང་ངོས་ནས་སློབ་སྟོན་བྱས་ཀྱི་གོ་སྐབས་བྱུང་སོང་། བྱས་ཙང་དེ་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན་ལགས། ཨ་ནི་སློབ་གྲྭ་ནང་ལོགས་ལ་ད་ལྟ་སི་ཤེས་ཡོན་དེ་ཕྲུ་གུ་ཚོ་སློབ་ཡ་དེ་གལ་ཆེན་པོ་ག་ཚོད་མཐོང་འདུག་རྒན་ལགས་ཀྱིས། ད་འདི་གལ་ཆེན་པོ་དེ་དཔེ་འདྲ་ཞིག་རེད་འདོད་ར། ང་ཚོ་ཐོག་མ་འདི་ད་ང་རང་ཚོ་2019་སྤྱི་ཟླ་4་པའི་གི་ཨ་ནི་ཕལ་ཆེར་ཚེས་5་ཡིན་པ་ཡོད། འདི་ལ་སྐྱབས་མགོན་རིན་པོ་ཆེ་ཕ་གི་ལྡི་ལི་ནས་ཨ་ནི་ང་ཚོ་འདུག་སེ་བྱས་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་འདུག་སེ་བྱས་ད་ག་ཚོད་རེད། ག་ཚོད་ད་སློབ་ཁྲིད་བྱེད་དགོས་ཡོད་པ་དང་འདིའི་མཛད་སྒོ་ཚོགས་བྱས་ད་འདིའི་རྗེས་ནས་བྱས་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ཡོངས་ལ་ཡ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་ཨ་ནི་སློབ་ཁྲིད་བྱས་དང་བྱེད་བཞིན་པ་རེད་བ། ཨ་ནི་ད་ཐོག་མ་ནས་བྱས་ད་ལྟ་བར་དུ་ད་སློབ་གྲྭ་ཚང་མའི་ནང་ལ་ཡ་སི་ཤེས་ཡོན་གྱི་སློབ་གསོ་འགྲོ་བསྡད་ཀྱི་ཡོད་རེད། འདི་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཐོག་མ་ཐོག་མ་དུ་བ་ང་ཚོ་ཨ་ནི་སློབ་གྲྭ་ཚོ་ནང་ལ་ཡ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ད་ཡང་ཅིག་འདི་འདྲའི་གི་ཐོག་ནས་གང་ལྟར་མིང་ལོགས་ཀ་རེ་བསྡད་རེད་བ། ཡིན་ནའི་བསླབ་ཡ་ད་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཨ་ནི་སློབ་གྲྭ་ཆ་ཚང་ལ་ཡ་ང་ཚོ་སི་ཤེས་ཡོན་གྱི་སློབ་གསོ་བྱེད་བཞིན་འདུག་སེ་འགྲོ་བསྡད་ཡོད་རེད་བ། དེ་ནས་གལ་ཆེན་པོ་དེ་ཞེ་པོ་རེད་ཤག་ད་གང་ལྟར་ཕྲུ་གུ་གི་འབྲི་ཀློག་གི་སློབ་སྦྱོང་ཙམ་མ་ཡིན་པ་ཨ་ནི་མི་ཚེ་ནང་ལ་ཡ་མི་ཚེ་དོན་དང་ལྡན་པ་ཡོང་བ་དང་ད་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་མདོར་བསྡུས་ན་ཨ་ནི་སེམས་ཅན་ཐམས་ཅད་བདེ་བ་འདོད་པ་ཡིན་ཙང་ཨ་ནི་ང་རང་ཚོ་མི་སོ་སོའི་སེམས་ལྷོད་ལྷོད་བྱས་བདེ་བ་འདོད་པ་ཡིན་ན་བདེ་བ་བྱུང་བ་ཡིན་ན་ཁོ་ལས་ཀ་གང་ཅིའི་ཐོག་ལ་ཡག་ག་ཡོང་བསྡད་ཆགས་བསྡད་ཡོད་རེད་བ། དེ་ནས་འདི་མཉམ་དུ་ལ་ཡ་གཅིག་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན་ད་ང་རང་ཚོ་འདྲ་པོ་ཆ་བཞག་ན་ནང་པའི་གི་ཨ་ནི་ད་སློབ་གྲྭ་འདི་ག་ཚང་མ་ཨ་ནི་ནང་པའི་ཆོས་ལ་ཡ་འདུག་སེ་ཡིད་ཆེས་ཟེར་ནའི་རེད། གང་ལྟར་འདི་བྱེད་ཀྱི་ཡོད་ཙང་ནང་ཆོས་ད་སྤྱོད་འཇུག་དང་ད་ནང་བཞིན་གྱི་ཨ་ནི་ཅིག་ད་བྱུང་བ་ཡིན་ན་དབུ་མ་འཇུག་པ་རེད། ད་ནང་བཞིན་གྱི་ག་སོ་རེད། བློ་སྦྱོང་གི་རིགས་འདི་ཚོ་སྦྱངས་པ་ཡིན་ན་ཨ་ནི་སིའི་ཤེས་ཡོན་དང་མཉམ་དུ་ལ་ཡ་ཨ་ནི་ད་གང་ལྟར་ ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་འདིའི་སྐབས་ལ་ཡང་ཨ་ནི་རྒན་ལགས་རྣམ་པ་ཚོ་གིས་སཱི་ཤེས་ཡོན་འདི་ཐོག་མར་སློབ་ཁྲིད་བྱེད་པའི་སྐབས་ལ་ཡང་ཏིས་སྐུ་ངལ་ད་ཡོང་གི་རེད་དེ། ཡིན་ནའི་ཇི་ཙམ་གྱིས་འདི་ལ་སོ་སོ་སྦྱངས་པ་བྱས་པ་ཡིན་ན་ཨ་ནི་སློབ་ཕྲུག་ལ་ཕན་ཐོགས། ཨ་ནི་སོ་སོ་རང་ཉིད་ལ་ཕན་ཐོགས་ཆེ། གང་ལྟར་སྤྱི་ཡོངས་ནས་བཤད་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཞུ་ཡས་ཡིན། ལགས་འོང་ལགས་འོང་། ད་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་ན་མེད་ན་གཅིག་ངས་ང་རང་སྒེར་གྱི་ངོས་ནས་འདི་བརྩི་བསྡད་ཀྱི་ཡོད་ལགས་འོང་། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་དཔེ་རྒྱ་ཆེན་པོ་རེད་བ་ལགས། ད་འདི་ནང་དུས་ང་རང་ཚོ་གི་ད་དེང་དུས་ཀྱི་ཤེས་བྱ་ནང་ལོགས་ལ་ད་ཅིག་ད་མ་འདང་བ་ད་གཙོ་བོ་འདི་ང་རང་ཚོ་གི་འདི་རེད། བཟང་སྤྱོད་འདི་རེད། ད་བཟང་སྤྱོད་འདི་མེད་ཚར་དུས་ད་ད་ལྟ་ང་རང་ཚོའི་ནང་ལོགས་ལ་ཅིག་གི་ད་ཨིན་ཇི་སྐད་མ་སོང་ན་ཁོ་རབ་ཤན་རེད། ཨ་ནི་ཅིག་ནང་ལོགས་ལ་ཅིག་རྙོག་འཛིང་ཡོང་བསྡད་ད་འཁྲུག་འཛིང་ཡོང་ཡ་ད་ད་ཅིག་འདྲ་མི་འདྲ་ཅིག་སྤྱི་ཚོགས་ནང་ལོགས་འཁྲུག་ཆ་འདུག་ཅིག་ངན་པའི་ཆ་ལ་མང་པོ་ཡོང་བའི་ཆ་ཚང་གཙོ་བོ་འདི་ད་ཐུག་ས་འདི་ད་ལྟ་བཟང་སྤྱོད་མ་འདང་བའི་རྐྱེན་གྱིས་རེད་ལགས། ད་འདི་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དཔེ་རྒྱ་ཆེན་པོ་བཞེས་བྱས་ད་འདི་ཆོས་བྱེ་བྲག་པ་ཅིག་ལ་ལྟོས་མ་དགོས་པའི་ཐོག་ནས་རེད་བ། ཨ་ནི་ཅིག་མི་ཡི་ཆོས་ལུགས་ཆོས་ལ་ཁས་ལེན་བྱེད་ཀྱི་ཡོད་ན་རེད། ཁས་ལེན་བྱེད་ཀྱི་མེད་པ་ཡིན་ནའི་རེད། ད་གང་ཅི་ཚང་མ་ལོག་ལ་བྱམས་བརྩེ་འདི་ཚང་མ་ལ་དགོས་ཀྱི་ཡོད་པ་ཅིག་ད་འདི་ལབ་དུས་འདི་ང་རང་ཚོ་གི་འཛམ་གླིང་ནང་ལོགས་ལ་ད་སྤྱི་ནོར་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འཛམ་གླིང་ནང་ལོགས་ལ་ད་ག་ཚོད་མོ་ག་ཚོད་ཅིག་དར་སྤེལ་བྱུང་བ་ཡིན་ན་ཡང་འཛམ་གླིང་ཞི་བདེ་ཡོང་ཡས་རེད། བདེ་འཇགས་ཡོང་ཡས་ད་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡས་ལ་དཔེ་ཕན་ཐོགས་རེད་བསམ་གྱི་འདུག་ལགས། ཨ་ནི་གཏོང་ལེན་ནང་ལོགས་ལ་ད་ལྟ་སཱི་ལར་ནིང་ཙམ་མ་ཡིན་པ་ཨ་ནི་ཡང་ག་རེ་ག་རེ་སློབ་ཚན་ག་རེ་ག་རེ་ཁྲིད་དགོས་མེད་དང་དེའི་ཕན་ཐོགས་ག་ཚོད་བྱུང་མེད་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ལགས་སོ། རེད་ལགས། ད་ད་ལྟ་གཏོང་ལེན་ནང་ལོགས་ལ་སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལོགས་ནས་ད་ང་རང་ཚོ་གི་ནམ་རྒྱུན་དུ་ནས་ཞུས་བསྡད་དེ་སཱི་ཤེས་ཡོན་ཅིག་ཆགས་ཀྱི་ཡོད་རེད་ལགས། དེའི་སློབ་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པ་ད་ལྟ་སློབ་གཞི་གཞན་པ་ཅིག་ཡོད་རེད། Universal Ethics Education ལ། དེའི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྣེ་ཁྲིད་པའི་གི་འོག་ནས་ད་ལྟ་ན་རྒྱ་གར་ནང་ལོགས་ལ་ཨ་མར་དིབ་རེད། ཨ་ཡུ་གྱ་ནི་ཡཱས། ད་ཁོ་རང་ཚོ་གིས་ཡང་ཅིག་ད་ལྟ་ཀ་རི་ཀུ་ལམ་དེ་འདྲ་བཏོན་བཞག་ཡོད་རེད། ད་འདི་དང་ཨ་ནི་ད་ལྟ་སཱི་ཤེས་ཡོན་བྱས་ད་གཉིས་ཆ་ལོ་ད་ཡིན་ད་དེབ་ད་འདི་ག་ཅིག་གཉིས་གཅིག་པར་Beyond Religion དང་Ethics for New Millennium འདི་རང་གཉིས་ཚུན་གྱི་གཞི་བཞག་པའི་ཐོག་ནས་ད་སློབ་གཞི་གཉིས་དེ་བཟོ་རྒྱུ་རེད་ལགས། འདི་ནང་བཞིན་ད་ད་ལྟ་གཏོང་ལེན་ཁོ་རང་ནང་ལོགས་ལ་ཡིན་པ་ན་ད་གཟའ་ལྷག་པ་ཆ་ཅན་འདྲ་བོ་ཅིག་ད་ལྟ་Common Humanity ད་ཅིག་མི་གཅིག་གྱུར་ཡིན་པའི་འདུ་ཤེས་འདི་གི་སྒང་ལ་ཡང་དུས་འཛོམས་མ་འདྲ་ཅིག་ཚོགས་བསྡད་ཀྱི་ཡོད་རེད། འདིའི་ཆེད་ཨ་ནི་ཆོས་ལུགས་མཐུན་འབྲེལ་གྱི་སྒང་ནས་ཡང་ད་Common Values of All Religion ལབ་དུས་ད་ཅིག་ང་ཚོའི་ཆོས་ལུགས་ཁག་ཆ་ཚང་མཐུན་འབྲེལ་བྱས་ཡོད་ཀྱི་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་གི་ད་ལྟ་ཕྱག་དེབ་Kinship of All Faith ལབ་འདི་གཞི་བཞག་པའི་ཐོག་ནས་ཨ་ནི་འོ་འདི་འདྲ་བྱས་ཡོད་རེད། འདི་ནང་བཞིན་གྱི་དེ་ནི་ད་ལྟ་ད་ལས་རིམ་འདི་འདྲའི་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་གཞི་བཞག་པའི་ཐོག་ནས་ད་ཅིག་རྣམ་གྲངས་མ་འདྲ་ཅིག་ཡོད་རེད་ལབ་འདི་ཞུ་འདོད་བྱུང་སོང་ལགས། རྒན་ལགས་ཐུགས་རྗེ་གནང་།